ཨོ་ཚང་མ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ད་དེ་རིང་ང་ཨ་ནི་བརྙན་ཐུང་ག་རེ་ག་བཟོ་བསམ་སོང་ན་ཨ་ནི་ཕྱུ་པ་ག་ཅིག་གོན་ལ་ཨོ་བཟོ་བསམ་སོང་། ཕྱུ་པ་གོན་ནས་ཡང་ཕྱུ་པ་མང་ཆེ་གམ་ཆེ་རེད། ཨ་ནི་དེ་ན་ཡང་ཨོ་ཙམ་ཕྱུ་པ་བེ་ཡོད་རེད། བརྙན་ཐུང་དེ་སྤྲོ་ཡོང་རེ་བ་ཡོད། ད་ལྟ་འདི་ཕྱུ་པ་ལྗང་ཁུ་ལྗང་ནག་དེ་རེད། ལྗང་ཁུ་དེ་ག་ལ་འོན་ཆུང་200་དེ་སྐོར་ཉིན་ང་དཔེ་ཚོན་ཁྲ་དཔེ་མཐུན་པོ་ཡོད་རེད། དེ་ལ་ཕྱུ་པ་ཞུ་ད་དེ་ལ་ཨ་ནི་འོན་ཆུང་སེར་པོ་དཔེ་ལུང་པོ་འདུག་ད་དེ་ཕྱུ་པ་ལྗང་ཁུ། ཕྱུ་པ་དམར་པོ་དང་སྟོད་ཐུང་ལྗང་ཁུ་ལྗང་ནག་རེད། ཁོ་གཉིས་དཔེ་ལུང་པོ་རེད། དེ་ནས་ཕར་ལོགས་ལ་དེ་སུ་ཤོ་དེ་ཨ་ནི་དབུས་གཙང་ཕྱུ་པ་ཅིག་རེད། ད་དེ་སྒང་ལ་ཕྱུ་པ་དམར་པོ་དམར་ནག་བྱས་ཨ་ནི་འོན་ཆུང་ལྗང་ཁུ་ཨ་ནི་ཡང་ན། ད་འདི་སྒང་ལ་དེ་རིང་ཡིན་རྒྱུ་རེད། འདི་སྒང་ལ་ཡང་འོན་ཆུང་དཀར་པོ་ཡིན་རྒྱུ་རེད། ད་དེ་རིང་ངས་ཨ་ནི་ཕྱུ་པ་དེ་ཚོ་གྱོན་ནས་ཨ་ནི་ཅིག་སྟོན་ཆོག་པ་བྱས། ཁམས་ཆེ་རེད། འདི་ལྷ་སའི་ཕྱུ་པ་རེད། དབུས་གཙང་ཕྱུ་པ་རེད་ལ། འདི་དབུས་གཙང་ཕྱུ་པ་རེད། ཨོ་ལྷན་རྒྱས་ཚོ་བསྐྱར་དུ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ཁ་སང་ངས་འདི་སྒང་ལ་ཕྱུ་པ་གི་གོན་ནས་བརྙན་ཐུང་ཅིག་བླུགས་ཡོད་ར། དེ་ནི་ག་ལབ་རེད། ད་སྤྱིར་བཏང་འདི་ག་རེ་ཟེར་ན་ཨ་ནི་ཕྱུ་པ་གང་འདྲ་ཞིག་སྒང་ལ་ཕྱུ་པ་གི་ཚོས་གཞི་འདི་གང་འདྲ་ཞིག་སྒང་ལ་སྟོད་ཐུང་གང་འདྲ་ཞིག་གོན་ན་ཨ་ནི་ཚོན་པོ་འདུག་ཨ་ནི་སྟོད་ཐུང་གང་འདྲ་ཚོས་གཞི་གང་འདྲ་སྒང་ལ་ཨ་ནི་ཡང་ཕྱུ་པ་གང་འདྲ་ཡིན་ལོན་པོ་འདུག་ད་གཙོ་རེད། གཙོ་གཙོ་འདི་སྒང་ལ་རེད། མཉམ་དུ་ཨ་ནི་དེ་སང་ང་ལ་ཕྱུ་པ་ཁ་ཤས་ཤིག་ཡོད་དེ་ནི་རྙེད་མ་སོང་། ཁ་ཤས་ན་ངས་ད་ལྟ་དབྱར་ཁ་གི་དུས་ད་ལྟ་དབྱར་ཁ་ཡིན་ཙང་ཨ་ནི་དབྱར་ཁ་གི་དུག་ལོག་དེ་ཚོ་ཡར་བླངས། དགུན་ཁ་དུག་ལོག་དེ་ཚོ་ཅ་ལག་གཅིག་ལ་བླུགས། ཨ་ནི་བེད་ཁོ་རང་འོག་ལ་མ་བླུགས་བཞག་པ། བྱས་ཙང་ཨ་ནི་རྙེད་མ་སོང་། དགོངས་ཀྱི་མེད་པ་བྱས་ར། ཨ་ནི་ངའི་རེ་བ་ལ་ཨ་ནི་ད་ལྟ་ང་སྤྱིར་བཏང་སྤྱི་ཡོངས་ཀྱི་ད་ལྟ་ཨ་ནི་ང་ཚོ་ཆོ་སྐུའི་འཁྲུངས་སྐར་སླེབས་ལ་ཉེ་བ་འདྲ་བོ་ཞིག་བྱས། ཨ་ནི་ཁྱེད་རང་ཚོ་གལ་སྲིད་ཕྱུ་པ་མངགས་དགོས་ཡོད་ན་རེད། ཡང་ཕྱུ་པ་འདི་འདྲའི་འདྲ་བོ་ཞིག་གྱོན་ན་ཨ་ནི་ཚོས་གཞི་ཕྱུ་པ་གི་ཚོས་གཞི་དང་སྟོད་ཐུང་གི་ཚོས་གཞི་འདི་འདྲ་འདི་འདྲ་འཚམ་པོ་འདུག་ལབ་བརྗོད་ར། དེ་ནི་ཏིས་ཁྱོད་ཚོ་ལ་ཏིས་ག་ལབ་རེད། ཨའི་ཌི་ཡ་ཅིག་རག་ཡི་རེ་བ་དང་སྨོན་འདུན་ཡོད། ཨ་ནི་ད་དེ་ཙམ་དུ་བྱས་ལྷན་རྒྱས་ཚོ་ཨ་ནི་སྐུ་མཁྱེན་ཨ་ནི་ངའི་བརྙན་ཐུང་ལ་རྒྱབ་སྐྱོར་མང་གནང་རོགས་བྱེད། ཨ་ནི་ལྷན་རྒྱས་ཚོ་སྐུ་མཁྱེན་ངའི་བརྙན་ཐུང་ལ་རྒྱབ་སྐྱོར་མང་གནང་རོགས་བྱེད། ཨ་ནི་འཚོལ་ཞིབ་དང་རྒྱབ་སྐྱོར། ཨ་ནི་མཆན་ག་རེ་འཕྲོད་ན་འགྲིག་གི་རེད། ཨ་ནི་ད་དེ་རིང་བརྙན་ཐུང་དེ་ཙམ་ཡིན། ལྷན་རྒྱས་ཚོ་ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་མཇལ་ཆོག་པ་བྱེད།